ཐུགས་རྗེ་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། གནྡྷོ་ལ་ཡི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ཅིག། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་དང་སླར་ཡང་མཇལ་བ་དགའ་བོ་ཞེ་དྲག་བྱུང་། སྐུ་ཁམས་བཟང་། སྐུ་གཟུགས་བདེ་པོ་ཡིན་ཤག། ཨ་ནི་དེ་རིང་ད་དེ་འདྲ་ང་ཚོ་དྲ་གྲོགས་མང་པོ་གཅིག་གིས་ཨ་ནི་ད་ཨིན་ཇིའི་སྐད་རྒྱབ་པ་ཡིན་ན་པིམ་པལ་ཟེར་གྱི་ཡོད་རེད་པ། ཨ་ནི་ང་རང་ཚོ་བོད་སྐད་རྒྱབ་པ་ཡིན་ན་ཨ་ནི་ཐོད་པའམ་འབུར། གདོང་ལ། དཔྲལ་ཀོག་ལ། གཟུགས་པོ་ལ། འབུར་ཏོག་དེ་ཡང་གི་དཀའ་ངལ་ཞིག་ཡོང་བསྡད་ཡོད་སྤྱི་ཚོགས་ནང་ལོགས་ལ། ད་འདི་ཕོ་མོ་ཁྱད་མེད་ལ་ཡོང་བསྡད་ཡོད། དེའི་ནང་ནས་ཨ་ནི་ཅིག་ལོ་18 19 20 11 12་དེ་ནས་ཡང་ཏོག་ཙམ་མང་ང་ཡོང་གི་རེད། ད་འདིའི་སྒང་ལ་ཨ་ནི་ད་ཐབས་ལམ་ལབ་རོགས་བྱེད་རེ་བ་གནང་གི་འདུག་ཨ། དེ་ཡིན་དུས་ད་ནས་ད་རྣམ་པ་ཚོ་ཡག་པོ་གསན་རོགས་གནང་རེད་པ། ཨ་ནི་ཅིག་འབུར་ཏོག་ཟེར་ཡ་འདི་ཕྱི་ལོགས་ནས་མེད་པ་བཟོས་ནས་དྲག་ཡ་འདི། 99%ཡོད་མ་རེད། ད་རེས་ད་རེ་ཟུང་ལ་རླུང་རྟ་རྒྱུག་པ་ཟེར་ནས་རེད། ཁོ་ཆེ་བ་དང་ཁོ་རང་གི་ན་ཚ་དེ་དྲག་ཡག་གི་དུས་ཚོད་གཉིས་འགག་འདུག་རྒྱ་ནི་ཁོ་ཨིན་སི་ཌེན་ཊི་ལབ་རེད་པ། འོ་སྟེས་དབང་གིས་དེ་འདྲའི་ཡོང་བ་དེ་འདྲའི་ཡོང་སྲིད་པ་རེད་མ་གཏོགས་རྩ་བའི་ཨ་ནི་ནང་གི་ན་ཚ་ཅིག་པགས་པར་ཐོན་ཡོང་དུས་ད་ནས་དེ་ཕྱི་ལོགས་ནས་གཙང་མ་བཟོས་ནས་གཙང་མ་བཟོ་ཐུབ་ཡག་ཅིག་རྩ་བ་རང་ནས་ཡོད་མ་རེད། ད་གནས་སྐབས་གནས་སྐབས་གཙང་མ་བཟོ་ཐུབ་ཡག་དེ་འདྲ་ཡོང་སྲིད་པ་རེད། དེ་འདྲ་སོང་ཙང་ད་ངས་འདི་གི་བྱུང་རྐྱེན་དང་བརྒྱུད་རིམ་ཕྲན་བུ་ཞུས་པ་ཡིན་ན། ད་འདི་རེད། འབུར་ཏོག་ལབ་ཡ་འདི་ན་ཚ་འདི་ག་རེ་བྱས་ནས་ཡོང་གི་རེད། ད་སྤུ་གུ་ལོ་ཆུང་ཆུང་ལ་སྤུ་གུ་སྐྱེས་པ་ནས་ཕལ་ཆེར་ལོ་10 11 12 13 ལོ་18བར་དུ་འབུར་ཏོག་འདི་ཞེ་དྲག་ཞེ་དྲག་ཐོན་གྱི་མ་རེད། རེད་པ། ཨ་ནི་ད་ང་རང་ཚོ་འབུར་ཏོག་འདི་ག་དུས་ཐོན་གྱི་རེད། དར་མ་ཟེར། བྱིས་པ་དར་མ་རྒས་པོ། དུས་ཚོད་གསུམ་ཡོད་པའི་ནང་ནས་མི་གི་ལུས་སྟེང་འདི་ལ་ཅིག་ན་ཚོད་ཀྱི་ཆ་ནས་རིམ་པ་གསུམ་བཞག་ཡོད་པའི་ནང་ནས་དར་མ་ཟེར་ཡོད་པ། དར་མ། བྱིས་པ་དར་མ། དར་མའི་སྐབས་འདི་ལ་མང་ང་ཡོང་གི་རེད་ད་ར། དེ་ཡིན་དུས་ད་ནི་དར་མའི་སྐབས་ལ་ག་རེ་བྱས་ནས་མང་ང་ཡོང་གི་ཡོད་རེད། དྲི་བ་འདི་རང་ཤུགས་ཀྱིས་སླེབས་ཡོད། བུ་དང་བུ་མོ་ཁྱད་མེད། དེ་སོང་ཙང་ད་འབུར་ཏོག་དེ་ལས་རིགས་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་ནས་ད་ད་ལྟ་ཕྱིས་སུ་ཕྱི་ལུགས་ཀྱི་ཨ་ནི་གཅིག་བཤད་བསྡད་ཀྱི་ཡོད་རེད། ཁོང་ཚོ་གི་ཧོར་མོན་ཨིན་བེ་ལེན་སི་ལབ་ཡ་དང་ཧོར་མོན་ཅེན་ཇི་ལབ་ཡ་གི་འབུར་ཏོག་ཅིག་ཐོན་ཡ་ཅིག་ཡོད་རེད། ད་དེ་ཧོར་མོན་ལབ་པ་ཡིན་ན་གང་ལྟར་གཟུགས་པོའི་ནང་གི་ཁམས་དེ་ཨ་ནི་བརྒྱུད་རིམ་འགྱུར་བ་འགྲོ་ཡ་གི་བརྒྱུད་རིམ་གཅིག་ལ་མི་ཁག་ཅིག་ལ་ང་ཚོ་དར་མ་སྤུ་གུ་ལོ་11 12 13ཡོད་མཁན་ཁག་ཅིག་ལ། དམིགས་བསལ་གྱི་མང་ང་དཔྲལ་པ། ཐོད་པ་ལ། ཐོད་པ་ལ། དཔྲལ་ཀོག་ལ། ཨ་ནི་འབུར་ཏོག་སིབ་སིབ་ཅིག་ཚ་མདོག་ཁ་པོ་ཞིག་ཐོན་གྱི་རེད། ད་འདིའི་རིགས་དེ། ཨ་ནི་ཅིག་སྨན་དེ་འདྲ་བཏང་ནས་ཞེ་པོ་ཞེ་པོ་ཞིག་ཕན་ཡ་ཡོད་མ་རེད། ཁོ་རང་གི་གཟུགས་པོའི་ནང་གི་ཁམས་དེ་མ་སྙོམས་བར་དུ་རང་བཞིན་གྱི་ནུས་པ་དེ་མ་སྙོམས་བར་དུ་ཐོན་གྱི་རེད། འདི་ལ་སྨན་བཅོས་བྱེད་དགོས་ཡ་ཡོད་མ་རེད། གཟུགས་པོ་ལ་གཟུགས་པོའི་སྟོབས་དེ་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་པའི་སྐབས་ཀྱི་འདི་ཆགས་ཀྱི་ཡོད་རེད། རྡོག་རྡོག་དོན་དག་རྡོག་རྡོག་ཞུས་པ་ཡིན་ན་གཞོན་ནུ་ཆགས་པའི་རྟགས་སྟོན་གྱི་ཡོད་རེད། བུ་མོ་ཡིན་ན་སྐྱེས་མ་ཆགས་པའི་རྟགས་ཅིག་བུ་མོ་མོ་གསར་ཆགས་སོང་ཟེར་གྱི་ཡོད་རེད། སྐྱེས་པ་ཕོ་ཡིན་ན་ཕོ་གསར་ཆགས་སོང་ཟེར་གྱི་ཡོད་རེད། འདི་གི་རྟགས་ཤིག་སྟོན་གྱི་ཡོད་རེད་བ། འོ་འདི་རེད། འདི་ལ་དམིགས་བསལ་གྱི་སྨན་བཅོས་བྱེད་དགོས་ཡ་ཡོད་མ་རེད། ཁྱེད་རང་ཚོ་ཆུ་མང་ཙམ་བཏུང་དང་ཆུ་གྲང་མོ་མང་ཙམ་བཏུང་དང་དྲག་འགྲོ་གི་རེད། ད་འབུར་ཏོག་འདི་མ་ཡིན་པའི་ད་ཅིག་ང་ཚོ་གཟུགས་པོའི་ནང་གི་ཁམས་རང་བཞིན་གྱི་ཁམས་འགྱུར་བ་ཕྱིན་པའི་འབུར་ཏོག་མ་ཡིན་པ། ད་ང་རང་ཚོ་ཟས་ཀྱི་རྐྱེན་ཟས་ད་འདི་སྤྱོད་ལམ་མ་རེད། ཟས་རེད་གཙོ་བོ། ད་ཟས་ང་ཚོ་ད་སློབ་གྲྭ་འཛིན་གྲྭ་བཞི་པ་ལྔ་པ་དྲུག་པ་བདུན་པ་ད་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10པ་11 12 12བར་དུ་ད་ང་ཚོའི་ཕྱི་ལོགས་ཀྱི་ཁ་ལག་འདྲ་མི་འདྲ་ཟ་གི་རེད་པ། ད་ཕ་མ་ཚོ་གིས་དོ་སྣང་བྱེད་ཀྱི་མ་རེད་པ། སྤུ་གུ་ལ་སི་པན་ད་ད་ལྟ་འཛིན་གྲྭ་དྲུག་པ་བདུན་པ་བརྒྱད་པ་དགུ་པ་10པ་11 12བར་དུ་གི་སྤུ་གུ་སི་པན་མི་ཟ་མཁན་སྤུ་གུ་ཕལ་ཆེར་ཕལ་ཆེར་ཡོད་ཀྱི་མ་རེད། ད་ཕ་མ་སྤུ་གུ་ལ་གི་སྤུ་གུའི་འཕྲོད་བསྟེན་དང་སྤུ་གུའི་མི་ཚེ་ལ་དངོས་གནས་ཀྱི་དོ་སྣང་ཡོད་མཁན་སྤུ་གུ་ལ་བརྩེ་བ་ཡོད་མཁན་ཁག་ཅིག་གིས་ཨ་ནི་སྤུ་གུ་ལ་སི་པན་དང་སྐྱུར་མོའི་རིགས་ཟ་ཡ་དེ་ཚོ་སྟངས་འཛིན་བྱེད་ཀྱི་ཡོད་རེད། གཞན་སྟངས་འཛིན་བྱེད་ཀྱི་མ་རེད། ག་རེ་ཟ་ནས་ཟ་ག་རེ་བྱེད་ནས་བྱེད་བསམ་བཞག་ཤེས་དགོས་རེད་པ། འོ་དེ་རེད། དེ་འདྲ་སོང་ཙང་ད་འབུར་ཏོག་འདིའི་རིགས་དེ་མང་ཆེ་ཞིག་ཆུང་དུས་ལོ་10ནས་ལོ་19ནས་ཨ་ནི་ལོ་20ཙམ་བར་དུ་ཨ་ནི་སྐྱུར་མོ་དང་སི་པན། ད་སྐྱུར་མོའི་ནང་ལོགས་ལ་ཞོ། ཚ་ལུ་མ། ད་ཅིག་ཆུ་འདྲ་མི་འདྲ་མང་པོ་ཞིག་འདུག་སྐྱུར་མོ་ཆུ་འདྲ་མི་འདྲ་མང་པོ་ཞིག་འདུག་ཨ་ནི་ད་ག་ནང་བཞིན་ཆུ་རྒུན་འབྲུམ་སྐྱུར་མོ། ཨ་ནི་སི་པན་ཨ་ཅར། ཨ་ནི་ལ་བིན། ཨ་ནི་ང་ཚོ་ཨིཌ་ལི་བོན་ཌ། ཨིཌ་ལི་བོན་ཌའི་ཅཊ་ནི། ཨེ་ནི་པ་ནི་པུ་རི། ད་དེ་འདྲ་བའི་ཁ་ལག་ཨེ་ནི་ཤ་ཤུགས་ཆེན་པོ་ཟ་ཡག་དེ་འདྲའི་གི་རིགས་ཤུགས་ཆེན་པོ་ཟས་པའི་ཉེར་ལེན་ལ་བརྟེན་ནས་ཨེ་ནི་ཁྱེད་རང་གི་ཁྲག་ཕོ་བ་དང་མཆིན་པ་དང་མཆེར་པ་གི་ཁྲག་གཙང་མ་བཟོ་ཡག་གི་ནུས་པ་དེ་ཁག་པོ་ཆགས་ཀྱི་ཡོད། གཅིག་དེ་རེད། གཉིས་པ་དེ་འདྲའི་གི་དྲོད་ཀྱི་ཁ་ལག་ཤུགས་ཆེན་པོ་སྐྱུར་གྱི་ཁ་ལག་ཤུགས་ཆེན་པོ་ཟས་པ་ལ་བརྟེན་ནས། རོ་སྐྱུར་བ་དང་རོ་ཚ་བའི་ཁ་ལག་ཤུགས་ཆེན་པོ་ཟས་པ་ལ་བརྟེན་ནས་ཁྱེད་རང་གི་ཁྲག་དང་མཆིན་པ་དང་མཆེར་པ་དང་དེ་ཚོའི་ནང་གི་དྲོད་ཀྱི་ཁམས་དེ་ཡང་འཕེལ་འགྲོ་བ། དྲོད་ཁམས་འཕེལ། དྲོད་ཁམས་འཕེལ་བ་སོང་ཙང་ཁྲག་ནང་ལ་རང་བཞིན་གྱི་དྲོད་ཁམས་འཕེལ་སོང་ན་ཨེ་ནི་ཁྲག་དེ་ངོ་བོ་འགྱུར་འགྲོ་གི་རེད། འདི་འགྱུར་ནས་ཨེ་ནི་ཆུ་སེར་ལ་དཀའ་ངལ་འཕྲད་འགྲོ་གི་རེད། རེད་བ། འདིའི་དཀའ་ངལ་འཕྲད་ཡོང་དུས་ད་ནི་ཨེ་ནི་འབུར་ཏོག་ཐོན་ཡག་གི་ན་ཚ་100%་འདི་གི་རྐྱེན་ཡོང་བ། ད་འདི་ག་དུས་ཡོང་གི་རེད། ཁག་གཅིག་ལ་སློབ་གྲྭ་འཛིན་གྲྭ་དགུ་པ་བཅུ་པ་གི་སྐབས་ལ་ཐོན་ཡོང་གི་རེད། མང་ཆེ་ལ་མཐོ་སློབ་འགྲོ་དུས་དང་ཨེ་ནི་སོ་སོ་སློབ་སྦྱོང་ཚང་མ་ཐོན་ནས་ལས་ཀ་བྱེད་པའི་སྐབས་ལ་ཐོན་ཡོང་གི་རེད། ད་འདི་ཨེ་ནི་དང་པོ་ཟ་དུས་ནས་ཐོན་གྱི་མ་རེད། དང་པོ་ཟ་དུས་ནས་ན་ཚ་དེ་མ་སོང་ན་ཁོ་བསགས་ཡོང་བ། རིམ་པ་དེ་མ་སོང་ན་ཡར་མང་རུ་མང་རུ་མང་རུ་འགྲོ་བ། ཨིན་ཇིའི་སྐད་རྒྱབ་དུས་ནི་ཌི་པོ་ཟིཊ་བྱེད་པ་རེད། གསོག་པའི་དུས་རེད། ད་དེ་ནས་ག་རོ་ག་རོ་བྱས་ཡར་བསགས། ཨེ་ནི་ན་ཚོད་དེ་ཡར་ན་ཚོད་ཆེ་རུ་ཆེ་རུ་འགྲོ་ནས་གཟུགས་པོའི་ནང་ལོགས་ལ་དྲོད་ཁམས་ཀྱི་རང་བཞིན་དེ་ཡར་དྲོད་དེ་ཤུགས་ཆེ་རུ་འགྲོ་གི་རེད། འདི་དང་ཨེ་ནི་ཁ་ལག་མང་པོ་སྐྱུར་མོ་མང་པོ་ཟས་པའི་འདི་གཉིས་གཉིས་མཉམ་དུ་ཕྱོགས་བཙོང་ནས་ཁྱེད་རང་དངོས་སུ་ལུས་དར་མ་ཆགས་དུས་ད་ནི་ཨེ་ནི་གདོང་ལ་འབུར་ཏོག་ཐོན་ཡག་དེ་འགོ་བརྩམས་ཡོང་གི་རེད། ནད་ལྡང་བའི་དུས་ད་དེ་དུས་ནད་ལྡང་བའི་དུས། དེ་སོང་ཙང་གཙོ་བོ་དེ་ཁྱེད་རང་ཚོ་དངོས་གནས་ཀྱི་གདོང་ལ་འབུར་ཏོག་ཐོན་ཡག་དྲག་ཡག་གི་འདོད་པ་ཡོད་པ་ཡིན་ན། སི་པན་སྐྱུར་མོ། ད་སྐྱུར་མོ་བཟོས་བཞག་པའི་སྐྱུར་མོ་དང་རང་བྱུང་གི་སྐྱུར་མོ་ག་རེ་ཡིན་པ་ཡིན་ནའི། ད་དཔེར་ན་ང་ཚོ་ཕྱུ་ར་ལབ་པ། ཕྱུ་ར་དེང་སང་ཡིན་ན་ཅིས་པི་ཛ་ཟེར་བ། ད་པི་ཛ་ཅིས་པི་ཛ་དང་ཨེ་ནི་པ་ནིར་དེ་ཚོའི་གྲངས་དཔེ་གནོད་པ། འོ་དེ་ཚོའི་གྲངས་དེ་ཚོ་ཨ་ཅར། སི་པན། ཞོ་ལ་སོགས་པ་དེ་ཚོའི་གྲངས། ཨེ་ནི་མེ་རིན་སོ་ཌ། ལེ་མོན་སོ་ཌ། ཨེ་ནི་ལིམ་བུ་གི་ཇ། དེ་ཚོ་དཔེ་གནོད་པ། དེ་ཚོ་གང་ཉུང་ཉུང་བེད་སྤྱོད་བྱས་པ་ཡིན་ན། ཨེ་ནི་ཁྱེད་རང་གི་གདོང་གི་འབུར་ཏོག་འདི་རང་བཞིན་གྱིས་མར་དག་འགྲོ་གི་རེད། འགྲོ་སོང་བཏང་དགོས་མ་རེད། ཁྱེད་རང་གི་མ་འོངས་པའི་གཟུགས་པོ་ལ་ཕན་ཐོགས་ཆེ་ཡོང་གི་རེད། ད་ལྟ་སྐབས་སུ་བབ་པའི་དཀའ་ངལ་མྱོང་བཞིན་པའི་གདོང་ལ་ཞུ་དོན་མེད་འབུར་ཏོག་གཡུ་དང་བྱི་རུ་མང་པོ་ཐོན་གྱི་འདུག་འདི་ཉུང་འགྲོ་གི་རེད། འོ་འདི་རེད། འདི་འདྲ་སོང་ཙང་འདི་དང་ཕྱོགས་མཚུངས་ཨེ་ནི་བོད་སྨན་བསྟེན་པ་ཡིན་ན་བོད་སྨན་ཟ་ཡ་ཡོད་རེད། ད་འདི་ལ་ཨེ་ནི་ཁྲག་ནང་ལོགས་བད་ཀན་འཕེལ་ནས་འབུར་ཏོག་ཐོན་ཡ་ཡོད་རེད། བད་རྡོར་ཟེར་གི་རེད། ཁྲག་ནང་ལོགས་ལ་དྲོད་ཤུགས་ཆེན་པོ་འཕེལ་ནས་ཡང་འབུར་ཏོག་ཐོན་ཡ་ཡོད་རེད། ཁྲག་ནང་ལོགས་ལ་གཉན་ཁ་སླེབས་ནས་ཡང་འབུར་ཏོག་ཐོན་ཡ་ཡོད་རེད། ད་འདི་ལ་འབུར་ཏོག་ཁོ་རང་ལ་རིམ་པ་ཁྲག་ནང་ལ་ཆུ་སེར་འཛུལ་ནས་འབུར་ཏོག་ཐོན་ཡ་ཡོད་རེད། ད་འདི་འདྲའི་གི་རིམ་པ་མང་པོ་ཡོད་རེད། འབུར་ཏོག་མི་འདྲ་མི་འདྲ་ཡོང་གི་འདུག་འོ་འདིའི་རིགས་དེ་ཚོ་དམིགས་བསལ་གྱི་ད་ལྟ་ང་ཚོ་ཁ་ཅིག་ལ་འབུར་ཏོག་དམར་པོ་བྱས་ཁ་འདི་ལ་རྣག་ཡོད་ཀྱོག་དོན་དུས་ཙ་ནི་ཚ་པོ་ཡོད་རེད། འོ་འདིའི་རིགས་དེ་ཚོ་ལ་སི་པན་དང་སྐྱུར་མོ་གི་ཞེ་པོ་ཅིག་གནོད་ཀྱི་རེད། ད་མདོར་བསྡུས་ནས་བཤད་ན་གང་ལྟར་སྐྱུར་མོ་དང་སི་པན་ཡག་པོ་འཛེམ་དགོས་རེད། 100%་ནས་100%བཀག་མ་རེད། 80%་ཉུང་རུ་བཏང་ཁྱེད་རང་། ཨེ་ནི་ཆུ་མང་པོ་བཏུང་། ཆུ་མང་བཏུང་དང་ཞེ་པོ་ཕན་གྱི་རེད། འོ་འདི་བྱེད་ཐུབ་པ་ཡིན་ན་ཧང་སང་ཡང་ཕན་གྱི་རེད་བ། ད་འདིའི་རིགས་ལ་ཨེ་ནི་སྨན་ཟ་ཡག་རིམ་པ་མི་འདྲ་མང་པོ་ཡོད་རེད། སོ་སོའི་སྐབས་དང་དུས་ལ་བབ་པའི་འབུར་ཏོག་གི་ངོ་བོ་དང་རང་བཞིན་ལ་བབ་པའི་སྨན་བཏང་ཡག་ཡོད་རེད། འོ་འདི་འདྲའི་སྨན་བཅོས་བྱེད་ཡག་ཡོད་རེད། བྱེད་ཐུབ་པ་ཡིན་ན་ཁྱེད་རང་གི་འབུར་ཏོག་དེ་ཨེ་ནི་ཟླ་བ་གཅིག་གཉིས་ནང་ལ་དྲག་ཡག་ཁག་པོ་ཡོད་རེད། རེ་ད་རེ་ཟུང་ཟླ་བ་གཅིག་གཉིས་ནང་དྲག་གི་རེད། གཙོ་བོ་དེ་ཟླ་བ་བཞི་ལྔ་དྲུག་ཅིག་ཁྱེད་རང་ཁ་ལག་དེ་ལ་དོ་སྣང་བྱེད་དང་། འདི་གཅིག་དྲག་སོང་ན་རང་བཞིན་གྱིས་དྲག་འགྲོ་གི་རེད། ཨེ་ནི་རྗེས་སུ་ཁ་ལག་ཏོག་ཙམ་མང་བཏང་ཡིན་ནའི་མང་པོ་མ་ཟ་བ་བྱས་སྙོམས་པོ་ཞིག་ཟ་ཐུབ་པ་ཡིན་ན། ད་ལྟ་སྐྱུར་མོ་འཛེམ་དགོས་ཡ་དེ་ཚོའི་རིགས་དེ་ཚོ་སྐྱུར་དང་ཁ་ཚ་བ། འོ་འདི་ཨེ་ནི་ཕན་གྱི་རེད་མ་གཏོགས་གཞན་སྨན་གྱིས་ཟས་ཁ་ལག་འདི་འབུར་ཏོག་ལ་གནོད་ཡག་གི་འབུར་ཏོག་ལ་རྐྱེན་བྱེད་ཡག་གི་རྒྱུ་ཚང་མ་ཟས་བསྡད་པ་ཡིན་ན་དྲག་ཡག་ཡོད་མ་རེད། ཨེ་ནི་བོད་སྨན་གྱིས་ཕན་གྱི་མི་འདུག་སྨྱོ་ཡོན་གཉིས་ཀྱིས་ཕན་གྱི་མི་འདུག་ཟེར། ང་ཚོ་ད་མང་པོ་ཞེ་པོ་ཅིག་ང་ལ་དྲི་མཁན་ཚང་མ་ག་བོད་སྨན་ལོ་མང་པོ་ཟ་ཡིན་ཏེ་ཕན་གྱི་མི་འདུག་ཟེར་མཁན་མང་པོ་སླེབས་ཀྱི་འདུག་ན་ཚ་ཡིན་ནའི་རེད། འབུར་ཏོག་སྒང་ལ་ཡིན་ནའི་འདི་དོ་བདག་གིས་འགན་འཁྱེར་གྱི་ཡོད་མ་རེད། ནད་པ་གིས་དོ་སྣང་བྱེད་དགོས་རེད། འོ་འདི་རེད། འདི་འདྲ་སོང་ཙང་ནད་པ་ཟེར་ཡ་འདི། ན་ཚ་ཟེར་ཡ་འདི། ཨེ་ནི་མེད་པ་བཟོ་ཡག་གི་ཐབས་ལམ་ཡག་ཤོས་འདི་སོ་སོ་རང་གི་ལག་པ་ལ་ཡོད་རེད། གཞན་གྱི་ལག་པ་ལ་ཡོད་མ་རེད། ཐབས་ལམ་གཉིས་པ་དེ་སྨན་པའི་ལག་པ་ལ་ཡོད་རེད། འདི་འདྲ་སོང་ཙང་ང་རང་ཚོ་འབུར་ཏོག་ཐོན་མཁན་ཡིན་ནའི་རེད། ད་གཙོ་བོ་དེ་རིང་འབུར་ཏོག་སྒང་ལ་ཡིན་དུས་ད་ནི་འབུར་ཏོག་ཐོན་མཁན་ཡིན་པ་ཡིན་ནའི་འབུར་ཏོག་མེད་པ་ན་ཚ་ཡིན་པ་ཡིན་ནའི་གཙོ་བོ་སྨན་བཅོས་ཀྱི་བརྒྱུད་རིམ་ཐོག་མ་དེ་ཁྱེད་རང་ལག་པ་ལ་ཡོད་རེད། འོ་འདི་ཁྱེད་རང་གཟིགས་དང་། འོ་དེ་འདྲ་རེད། ཨ་ནི་ཡང་སྨན་དགོས་མཁན་ཡོད་ན་ང་ལ་གསུང་ཞུ་འབྲེལ་བ་གནང་ཤེས་ན་འགྲིག་གི་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ད་ག་ནང་བཞིན་རྣམ་པ་ཚོ་དྲི་བ་བཏང་ཤོག་འོ་དེ་གཅིག་ཞུ་འདོད་བྱུང་སོང་། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཡང་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ།